ཡང་ཚང་མ་སྐད་གསལ་ན་སྐད་གསལ་ན་ཁ་ཤས་སྐད་གསལ་མི་འདུག་འདྲ་ཁུ། སྐད་གསལ་ན། ཁྱེད་ཚོ་སྐར་མ་5། སྐར་མ་5་ABCD་བྲིས་ཡས་རེད། ABCD་བྲིས། རྒན་ལགས་ལམ་སང་སླེབས་འོ། ABCD་བྲིས་ནས་ཤོག་ཨ། ABCD་བྲིས། དེ་ནས་we have another learning things. ཨ་བ་ཁ་ཏ་ཨ་བ་ཁ་ཏ་བྲིས། Okay? Disco. ABCD་བྲིས་ཚར་མཁན་དེ་ཚོ་ཨ་བ་ཁ་ཏ་བྲིས་ཡ་ད། དང་པོ་ལ་ABCD་བྲིས། Then after you're done with ABCD, you have to write ཨ་བ་ཁ་ཏ། ཨོ་མེ། Okay. ནོར་བཟང་ལགས། ཨ་མེ་འདི་བྲིས་ཚར་དུས་ཡ་འདི་ག་བྲིས་ཡ་རེད། The abakada, lowercase letter. Oh. Those who are done with ABCD, uppercase letter, you have to write lowercase letter. གོ་སོང་ངས། ཨོ། རྒན་ལགས་ཆུ་ཞིག་ལེན་ལོ་ཁྱེད་ཚོ་བྲིས་ཨ། བྲིས་ཚར་ཡིན་པས། How many of you are done? Okay, very good. Okay. Lowercase letter་བྲིས་ཚར་ཡིན་པས། ཨ་བ་ཁ་ཏ་བྲིས་ཡིན་པས། བྲིས་ཚར་མེད། You have to write that one. ཁྱེད་ཚོ་ABCD་བྲིས་ཚར་ན། You have to write ཨ་བ་ཁ་ཏ། ཧ་གོ། རྒན་ལགས། ལགས། ང་ABCD་བྲིས་ཚར་མེད། བྲིས། ABCD་བྲིས་ཤིག་ནི། ཧ་གོ། ཆོས་སྐྱོང་ལགས་ཁ་ན། ཁྱེད་སྐད་གོ་མི་འདུག་ཆོས་སྐྱོང་ལགས་སྐད་གོ་མི་འདུག་ཁྱེད་རང་འདི་བཀོག་འདི་ཧེཌ་ཕོན་འདི་མར་བཀོག་དང་། ཚར་སོང་ངས་བསྟན་འཛིན་ནོར་བཟང་ལགས། ཨོ་ཁེ། སྟོན་དང་། རྒན་ལགས་སྟོན་དང་། ཁྱེད་རང་སྟོན་དང་། Write alphabet A to Z. Okay. ད་དེ་བསྟན་འཛིན་ནོར་བཟང་ལགས་ཁྱེད་རང་དེ། ཨལ་ཕ་བེཊ་ལབ་ན་ABCD ཆེ་བ་དེ་རེད། ཁྱེད་རང་དེ་ནོར་བ་དཔེ་མང་པོ་བྲིས་ད། ABCD, ABCD ཆེ་བ་དེ་ཀེ་པི་ཊལ་ལེ་ཊར་བྲིས་དགོས་ར་ཡ། ཁྱེད་རང་གི་A དེ་ཀེ་པི་ཊལ་ལེ་ཊར་བྲིས་ཤག B དེ་སི་མོལ་ལེ་ཊར་བྲིས་ཤག C དེ་སི་མོལ་ལེ་ཊར་བྲིས་ཤག Upper case letter ལབ་ན། The capital letter ABCD, ABCD ལབ་ན་འགྲོ་ཡ་ཤག Lower case letter ལབ་ན་small letter, ABCD small དེ་ཆུང་བ་དེ། དགྲ་འདུལ་ཀུན་བཟང་ལགས་བྲིས་ཚར་ཡིན་པས། རྒན་ལགས་ཨ་ཕ་ཁ་བརྡ་བྱེད་ཀྱི་ཡོད། ལགས་སོ། ཁྱེད་ཚོ་ཡག་པོ་བྲིས་ཨ། རྒན་ལགས་ཀྱིས་ཁྱེད་ཚོ་ལ་སྙིང་རྗེ་མོ་ཞིག་བཟོས། ད་དེའི་རྗེས་ལ་ཡང་ནི་ང་ཚོ་ག་རེ་སྦྱང་ང་ཡིན། རྒན་ལགས་ཀྱིས་སྙིང་རྗེ་མོ་ཞིག་བཟོས། ཚར་སོང་ངས། བསྟན་འཛིན་ཉི་མ་སྟོན། དང་པོ་བསྟན་འཛིན་ཉི་མ་ཡིན་ད། བསྟན་འཛིན་ཉི་མ་སྟོན་ད། དེ། བསྟན་འཛིན་ཉི་མ་ནང་བཞིན་བྲིས། དེ་ཁ་ད་ལྟ་སུ་རེད། བསྟན་འཛིན་ནོར་བཟང་ལགས། བསྟན་འཛིན་ཉི་མ་དེབ་ནང་ལྟ་ད་དེ། ABCD ལབ་ན་དེ་འདྲ་རེད། Upper case letter ཡི་གེ་ཆེ་བ། A to Z ཡི་གེ་ཆེ་བ་དེ་རེད། ཨ་བ་ཁ་ཏ་ལབ་ན་ཡི་གེ་ཆུང་བ། A to Z ཡི་གེ་ཆུང་བ། ཨ་to Z བར་དུ། གོ་ཚོད་སོང་ངས་ནོར་བཟང་ལགས། དཔེ་ཡག་པོ། དཔེ་ཡག་པོ། ཨ་ནི་འདི་ག་རེ། A B C D E F G H I J K L M N O P Q R S T U V W X Y Z. Okay, ཨ་བ་ཁ་ཏ། Okay, very good. བསྟན་འཛིན་ཉི་མ་ལགས, you can give a star for yourself. བསྟན་འཛིན། དེ་GHI དེ་ཁྱེད་རང་ཆུང་བ་རེད་ད་དེ། དཔལ་ཡོན་ལགས་ཁྱེད་རང་I དེ་ཆུང་བ་བྲིས་ད། བསྟན་འཛིན་ཟླ་གསལ་ལགས་ཡིན་ད། བསྟན་འཛིན་ཟླ་གསལ་ལགས་ཁྱེད་རང་ཚང་མ་ནོར། བསྟན་འཛིན་ཟླ་གསལ་ལགས་ABCD། Okay, ཚར་ཉེ་དེ་ཚོ་རྒན་ལགས་ཀྱིས་སྟོན་དགོས། You have to check it. Okay, ཚང་མ་ཁྱེད་རང་ཚོ་འགྲིག་དེ་འགྲིག་མིན་དེ་ལྟ་ཡིན་ད། ཚར་ཉེ་དེ་ཚོ། A, B, C, D. K, L, M, O, P, Q, R, S, T, U, V, W, X, Y, and Z. འདི་ཏག་ཏག་བྲིས་འདུག་གས། ཁྱེད་ཚོ་འདི་ཏག་ཏག་བྲིས་འདུག་གས། ཅེག་བྱེད། ཁྱེད་ཚོ་ཡང་ཏག་ཏག་བྲིས་འདུག་གས། ཅེག་བྱེད། ཡང་མིན་ན། Small letter. འདི་ག་རེ། ཨ། བ། ག། འདྲ། A འདི་ཆེ་ཐེ། A འདི་ཆུང་བ་བྲིས་འོར་ད། ཨ་བ་ག་འདྲ། L M N P Q R S T U V W X Y Z. A B. འགྲིག་དེ་ལྟ་ཞིག་འགྲིག་དེ་ལྟ་ཞིག་ཁྱེད་རང་ཚོ་དེ་ལ་ཅེག་བྱེད། དེ་འགྲིག་འདུག་ན་ཁྱེད་རང་ཚོ་སི་ཊར་ཅིག་སྤྲད། འགྲིག་མི་འདུག་ན་བཟོ་བཅོས་རྒྱག་ཤིག་ཀོ་རེག་བྱེད་ཤིག་རྒན་ལགས་ང་ཡག་པོ་བྲིས་ཡིན། འགྲིག་འདུག་གས། འགྲིག་འདུག་རྒན་ལགས་ཀྱིས་དེ་བྲིས་དང་། ཁྱེད་རང་འདི་ལ་འདི་དང་གཅིག་པ་གཅིག་རྐྱང་བྲིས་འདུག་ན། ཨ་ནི་ཁྱེད་རང་སི་ཊར་ཅིག་སྤྲད། གཅིག་པ་གཅིག་རྐྱང་བྲིས་མི་འདུག་ན། You have to correct it. བཟོ་བཅོས་རྒྱག་ད། ཀོ་རེག་ཤན་བྱས་ད། ཨོ་ཁེ། གོ་ཚོད་སོང་ངས། ལགས་སོ། ལགས་སོ། ད་རྒན་ལགས་སྐར་མ་5་བརྩི་ཡིན་ད། འགོ་ནས་སྐར་མ་5་བརྩི་ཡིན། དེའི་རྗེས་ལ་ང་ཚོ་ཡང་ཡི་གེ་གཞན་པ་སྦྱང་དགོས་རེད། བྲིས་ཚར་ཡིན་པས། འགྲིག་འདུག་ཨེ། འགྲིག་འདུག་ཨེ། Done. ཚར་ཡིན་ས་རེད། ཚར་སོང་ཨེ། ཨོ་ཁེ། ཚར་ན་ཚང་མ་ཡར་ལྟ་ཤིག་ཡར་ལྟ་ཤིག་ABCD་ཤེས་ཀྱི་འདུག་ཨེ་ཁྱེད་ཚོ། ཚར་མ་སོང་ཨེ་ནང་དོ། ཚར་མ་སོང་། ཁ་ཡ་བསྟན་འཛིན་ཆོས་སྐྱོང་དང་། ང་ཚར་མ་སོང་། ཨོ་ཁེ་ཨོ་ཁེ། བྲིས་བྲིས། ཚར། ཚང་མ་ཚར་སོང་། ཚར་སོང་། ཚར། སུ་ཚང་མ་འགྲིག་འདུག་མི་སུ་ཚང་མ་འགྲིག་འདུག་ཨ་བ་ཁ་ཏ་དང་ABCD་འགྲིག་རྒྱུ་སུ་ཡོད། ལམ་འདི་ཀུན་བཟང་ལགས། ཁ་ཡ་ཚེ་རིང་དབྱངས་སྐྱིད་ལགས་འགྲིག་འདུག་ཨེ། བསྟན་འཛིན་ཉི་མ་ལགས། ཨ་ནི་གཞན་པ། བསྟན་འཛིན་ཟླ་ཟེར་ལགས་ཁྱེད་རང་དཔེ་མང་པོ་ནོར་ཤག་ལ་ས་རྒན་ལགས་ཀྱིས་ABCD་གང་ཚ་ཆེ་དང་ཆུང་ང་གང་ཚ་དཀྲུགས་ནས་བྲིས་འདུག་ཨ། བཟོ་བཅོས་བྱེད་ཨ། ཀོ་རེག་ཤན་བྱེད་ཨ། ཨོ་ཁེ། ABCD་ཆེ་ལབ་ན་གོ་སོང་ཨ་དེ་ད། རྒན་ལགས་ཀྱིས་དེ་སྟོན་ས། ABCD་ཆེ་ལབ་ན་འདིར་དེ། A to Z་པོ་བྲིས་ལབ་ན། ABCD་འདི་ནི་མར་བྲིས་ཨ། འདི་ནི་མར། ABCD་ཆུང་ང་། small letter་བྲིས་ལབ་ན། ཨ་བ་ཁ་ད་འདི་ཚོ་བྲིས་ཨ། འདི་དང་འདི་གཉིས་མིག་སི་བྱས་མ་རེད་ད། འདི་གཉིས་སྤྲེལ་སྤྲེལ་བཏང་ཡ་མ་རེད་ད། ཨོ་ཁེ། བསྟན་འཛིན་ཟླ་ཟེར་ལགས། གོ་སོང་ཟེར། གཞན་པ་ཚང་མ་བྲིས་ཚར་ཡིན་པས། སུ་བྲིས་ཀྱི་ཡོད་ན་དོ། བསྟན་འཛིན་ནོར་བཟང་། བསྟན་འཛིན་ནོར་བཟང་ལགས་བྲིས་ཀྱི་ཡིན་པས། ང་ཚང་མ། ཨོ་ཁེ། བྲིས་མགྱོགས་པོ་བྲིས། ད་དུས་ཚོད་དེ་ང་ཚོ་དེ་དུས་ཚོད་རྫོགས་འགྲོ་འདུག་ཁྱེད་རང་དེ། ང་ཚོ་དེ་རིང་གསར་པ་སྦྱང་ཡ་རེད་མ་རེད་ད། རྒན་ལགས། ལགས། དྲང་པོ་བཤད། མཚམས་མཚམས་A དང་Z་དེ་ཚོ་འདྲ་བོ་འདུག་ཡིན་ནའི། with right alphabet A to Z་དེ་ཚོ་ཏིས་ཆེ་ཡ་འདུག་མང་ཆེ་གཅིག་པ་གཅིག་རྐྱང་རེད། ཡིན་ནའི་ཁྱེད་རང་བྲིས་སྟངས་དེ་ཆུང་བ་བྲིས་དགོས། ཕར་ཕྱོགས་དེ་བ་དེ་ཆུང་བ་བྲིས་དགོས། Look at here. A དང་B་ག་པར་འདྲ་བོ་འདུག་ལྟོས་དང་། B་ལ་ཡ། They have two balls here, right? བོལ་གཉིས་དང་དེ་ལ་བོལ་གཅིག་མི་འདུག་མི་འདུག English ནང་ཨ་བ་ཁ་ཏ་དང་དེ་ཚོ་ཨ་ནི་སྐྱོར་སྟངས་གཞན་པ་རེད་དོ། ཡིན་ནའི་ནེ་དར་ལེན་ནང་གཅིག་པ་སྐྱོར་སྟངས་ར། Yeah. Look, ABCD་ལབ་ན་དབྱིན་ཇི་གི་འདི་རེད། ཁ་ལོ། The way of ABCD་ང་ཚོ་གི་དག་ཆ་སྦྱང་ཡ་འགྲོ་ར། ཨ་བ་ཁ་ཏ་འདི། It's all about sound. གོ་སོང་ངས། Sound. So ABCD་གི་sound་ག་རེ་ལབ་ན། ཨེ། or ཨ། བ། ཁ། ད། ABCD་གི་sound་ག་རེ་ལབ་ན། Alphabets A to Z་ག་རེ་ལབ་ན་ABCD་ལབ་ར། So what are the sound of ABC་ལབ་ན། You have to say ཨ། བ། ཁ། ད། ཨེ། གོ་སོང་ངས། The small letter་འདི་ག་རེ་བྱེད་རེད་ང་ཚོ་ལ། Sound་སྟོན་གྱི་སྒྲ། བསྟན་འཛིན་ཟླ་ཟེར་ལགས། A special sound. ངས་བསམ་ཚུལ་འགྲོ་ར་ན། ལགས་སོ། Okay, ད་ཚང་མ་ད། Now no more questions, no more questions. Look, we are going to learn a new one. ང་ཚོ་དེ། KG1, we learn chapter 1, alphabets, right? Yeah. So here in the alphabets, we have capital letter. རྒན་ལགས། alphabet ལ་we have capital letter and small letter གཉིས་ཆ་ཡོད་ད། So རྒན་ལགས་ཀྱིས་ཀློག་ལབ་དུས་ཀློག་ཡ་ད། Okay. གོ། ཉན་གྱི་པས། ཉན་གྱི་ཡོད། Okay. རྒན་ལགས་ཀྱིས་ཀློག་ལབ་དུས། What you have to read, you have to say A, ཨ། A, ཨ། B, བ། C, ཁ། Okay? ཡིན་ད། A, ཨ། A, ཨ། Yes. B, བ། B, བ། C, ཁ། C, ཁ། D, ད། D, ད། E, ཨེ། E, ཨེ། F. F. ཉན་གྱི་པས་ཚང་མ། ཧོ། I can hear some sound from you guys. Back side ལ་ཡ་sound མང་པོ་གོ། ཕུ་སུ་ཕུ་སུ་ཕུ་སུ་ལབ་ནས་གོ་འདུག་ད། F. F. F ཆུང་བ་ལ་ག་འདྲ་ཀློག་རེད། Very good. G, ག། G, ག། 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 Very good. H, ཧ། H, ཧ། L, I, I, E. I. I, E. J, ཇ། J, ཇ། J, ཇ། ཉེ་ཤི། K, ཀ། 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 L, ལ། L, ལ། M, མ། L, མ། N, ན། N, ན། O, ཨོ། O, ཨོ། P, པ། P, པ། Q, ཀྭ། Q, ཀྭ། R, ར། R, ར། S. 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 T, ཏ། T, ཏ། T, U, ཨ། U, U, ཨ། ཨ། U, ཨ། V, ཝ། V, ཝ། W, ཝ། W, ཝ། X, ཁིས། X, ཁིས། Y, ཡ། Y, ཡ། Z, ཛི། Z, ཛི། All ཛ། ག་ལ་ནས། Okay, so what we learned? A for alligator. B for bear. A for apple. A for apple. A for alligator. A for alligator. Now དེ་ལ་ང་ཚོ་སེམས་ཅན་རྐྱང་རྐྱང་མིང་བཏོན་ད། So here you have to say A for alligator. A for alligator. B for bear. B for bear. C for cat. C for cat. D for duck. D for duck. E for elephant. E for elephant. F for frog. F for frog. G for giraffe. G for giraffe. H for hippopotamus. H for hippopotamus. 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 Yes. I for? I for. I for. Iguana. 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 J for jellyfish. J for jellyfish. K for koala. K for koala. M for monkey. M for monkey. N, N for narwhal. N for narwhal. L for lion. L for lion. O for octopus. O for octopus. P for pig. P for pig. Q for quetzal. Q for quetzal. Q for quetzal. R for rabbit. R for rabbit. S for snake. For snake. T for tiger. T for tiger. U for unicorn. U for unicorn. V for vampire bat. V for vampire bat. W for whale. W for whale. X for X-ray fish. X for X-ray fish. Y for yak. Y for yak. Z for zebra. Z for zebra. Very good. Okay, ད་དེ་རིང་རྒན་ལགས་ང་ཚོ་ག་རེ་སྦྱང་ཡ་རེད། We are going to learn vowels. Vowels ཟེར་ན། རྒན་ལགས། རྒན་ལགས། Why you have so many questions? མ་རེད། ག་ནང་ས་ལ། གཡག་ལ་འདུག་ཨ། གཡག་འདི་ད་དངོས་གནས་བྱས་ན་ཁ་དགོས་ར་ཁ། ཁ་ཚབ་ལ་གཡག། མ་རེད་གཡག་གཡག་ཚབ་ད། Yeah, yeah, that's a wrong. Yes, very good. དེ་ལ་ཁ་དགོས་ར་ཡ་གཡག་ལ་བྲིས་ད། Yeah, there's a mistake here. Very good, very good, very good. རྒན་ལགས། ལ། ང་དབྱངས་ལྔ་འདི་བྲིས་ཚར་ཡིན། Very good. དེ་དབྱངས་ལྔ་དེ་ག་འདྲ་བྲིས་འདུག་དབྱངས་ལྔ། རྒན་ལགས་ཀྱིས་དབྱངས་ལྔ་བྲིས་ལབ་སོང་ངས་ཁྱེད་ཚོ་ལ། བྲིས་ལས། Okay, གོ་ཨ་ནི་གོ་ཨ། བསྟན་འཛིན་དཔལ་ཡོན་ལགས་གཅིག་པོ་ཡོད་དོན། Show me your five vowels. A E I O U. Very good. བསྟན་འཛིན་དོན་བཟང་ལགས་དཔེ་ཡག་པོ་དཔེ་ཡག་པོ། རྒན་ལགས། ངས་གོ་མ་སོང་ད། ངའི་བསམ་བློ་ལ་འགྲོ་སོང་ད་ཁྱོད་ལ་འདི། Okay, fine. ག་ཡ་མ་རེད། རྒན་ལགས་གོ་ནས་ལབ། ང་ཚོ་སྔོན་མ་ཚང་མ་བསླབ་ཚར་རྒྱུ་དང་ད་ལྟ་ང་ཚོ་གསར་པ་འགོ་ཚུགས། དབྱངས། དབྱིན་ཇི་ལ་དབྱངས་ག་ཚོད་རེད། ལྔ། དབྱངས་ལྔ། དབྱངས་ལྔ་ག་རེ་ག་རེ་རེད་པས། A། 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 A U O U། Okay, བསྟན་འཛིན་ཉི་མ་ལགས་ཡིན་ད། དབྱངས་ལྔ་ག་རེ་ག་རེ་རེད་པས། A O U E དབྱངས་ལྔ་ང་ཚོ་བང་བསྒྲིགས་ནས་སྦྱང་ང་ད། A E I O U. What are the five vowels? A E I O I I O U. Yes. A. གོ་མ་སོང་། ང་ཚོ་དབྱིན་ཇི་ལ། We have five vowels. རྒན་ལགས་ཀྱིས་དེ་དཔེ་སྟོན་ར། དེ། དབྱིན་ཇི་ལ་བོད་ཡིག་ལ་ང་ཚོ་དབྱངས་ག་ཚོད་རེད། དབྱངས་བཞི་ཡོད་ར། Okay, so དབྱིན་ཇི་ལ་དབྱངས་ལྔ་ཡོད་རེད། We have five vowels in English. ག་རེ་ག་རེ་རེད། A A A E E I I O O U. U. Okay. སྐར་མ་གཉིས་རིང་ག་ཚང་མ་མིག་བཙུམ། A E I O U ལབ་ནས་སྦྱང་། ཚང་མ་ཡ་སྐད་བཀག་ནས་སྦྱང་། རྒན་ལགས་སྐད་བཀག་ཀྱང་སྦྱང་། A E I O U. I O U. A A E A E I O U ལབ་ནས། O U. A E I O U. དེ་བང་རིམ་བྱས་ནས་སྦྱང་ང་ད། A E I O U. རྒན་ལགས་ང་ཤེས་ཀྱི་ཡོད། མིག་བཙུམ་ནས། ཨོ་ཡིན་ད། དོན་གྲུབ་ཀུན་བཟང་ལགས་ཡིན་ད། ག་རེ་རེད། A Okay. I O U. Very good. གཞན་པ་སུ་ཤེས་ཀྱི། དོན་གྲུབ་ཀུན་བཟང་ལགས་སྐད་གསལ་ན་ཤེས་མཁན། Okay. བསྟན་འཛིན་ནོར་བཟང་ལགས། སྐད་སྤར་ན། བསྟན་འཛིན་ནོར་བཟང་ལགས་སྐད་སྤར་ན་ཁྱེད་རང་ལ་ད། What are the five vowels? A E I O U. Very good. གཞན་པ་བསྟན་འཛིན་དཔལ་ཡོན་ལགས། སྐད་བཀག་ན། What are the five vowels? བསྟན་འཛིན་དཔལ་ཡོན་ལགས། A E I O U. You are not allowed to look for paper. ཁྱེད་རང་མིག་བཙུམ་ནས། A E I O U. ངག་ལ་སེམས་དགོས། A E O. ཨ། ཡུ། No, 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 no. དེ། དམ་དུ་ཀུ་སང་ལ་ཡི་ལ་ས་ས་དེ། No, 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 no. So you have to learn. ཁྱེད་རང་སྦྱང་ཤིག་བསྟན་འཛིན་ཟླ་ཟེར་ལ་ཡིན་ད། ཁྱེད་རང་སྐད་ག་ཤི་སྐད་ག་ཤི། ཨེ། ཨ། ད་བསྟན་འཛིན་ཟླ་ཟེར་ལ། ཨི། ཡུ། ཨོ། ག་འདྲ་སྦྱང་རེད། A E I O U། A དང་ཤོས་ལི་རེད། E གཉིས་པ་ལི་རེད། I གསུམ་པ་ལི་རེད། O བཞི་པ་ལི་རེད། U ལྔ་པ་ལི་རེད། Last. A E I O U. E. A E I O U. Say A E I O U. It's like a mantra for you. ཁྱེད་རང་ཨོཾ་མ་ཎི་པདྨེ་ཧཱུྃ་སྐྱོར་ཡོད་ཨ། ཤེས་ཀྱི་པས། ཨོཾ་མ་ཎི་པདྨེ་ཧཱུྃ་ཤེས་ཀྱི་པས། Say, you have to say A E I O U, A E I O U. Say it. A E I O U. I O U. I O U. U. A E I O U. I O U. Yes, A E I O U. A E I, no, A O U. E, no, A E I O U. Very good. དེ་ཆོས་སྐྱོང་ལགས་ལ་ཤེས་ཀྱི་པས། ཆོས་སྐྱོང་ལགས། བསྟན་འཛིན་ནོར་བཟང་ལགས། ཨའོ། ཁྱེད་རང་ལ་ད། A E I O U. Very good. བསྟན་འཛིན་ཟླ་ཟེར་ལགས། ཨ། ཨི། ཡུ། ཡང་ཡང་ཨོ། No, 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 no. A E I O U. Okay, བསྟན་འཛིན་བྱམས་མགོན་ལགས་ཡིན་ད། A E I O U. Yes. བསྟན་འཛིན་བྱམས་མགོན་ལགས། A E I O U. Okay. Now ང་དེ་རྒན་ལགས་དེ། ཁྱེད་རང་མཛུབ་མོ་ལྔ་ཡར་བཀྱག་མཛུབ་མོ་ལྔ་ཡར་བཀྱག་ད། མགྱོགས་པོ་བཀྱག So your first thumb ར་དེ། Thumb དེ་ལ་you have to write A E I O U. ཁྱེད་རང་མཛུབ་མོ་ལྔ་བྲིས། A བྲིས། E བྲིས། I བྲིས། O U། ཁྱེད་རང་མཛུབ་མོ་ལྔ་བྲིས། ནམ་རྒྱུན་ང་ཚོ་ཅི་ལྟར་རེད་གི་ར། ལ། ནམ་རྒྱུན་ང་ཚོ་བྲིས་ཚར་རེད། འདི་བྲིས་ཚར་རེད། ནམ་རྒྱུན་བྲིས་ཚར་རེད། Vowel. ཁྱེད་རང་ཡིན་ན་ལ་སྐད་ལ་ཁ་ཉུང་ཤོས་རེད་འདུག་ཨེ་ཤེས་ཀྱི་མ་རེད། ཁ་ཁ་ཚ་མང་ལ་དེ། ཁྱེད་རང་ཁམས་སུ་མ་ཕྱི་ད་ལ་ཡོད་དོ། A. So you have to write here A, then E, I, O, U. མཛུབ་མོ་ལྔ་ལ། A, E, I, O, U. A, E, I, O, U. མཛུབ་མོ་ལྔ་ལ་བྲིས། A, E, I, O, U. བསྟན་འཛིན་ཉི་མ་ལགས། ཤེས་སོང་ངས། མཛུབ་མོ་དང་པོ་ལ་A བྲིས། གཉིས་པ་ལ་E, I, O, U. A, E, I, O, U. Very good. བསྟན་འཛིན་ཉི་མ་ལགས་བྲིས། ཚེ་རིང་དབྱངས་སྐྱིད་ལགས། ཚེ་རིང་དབྱངས་སྐྱིད་ལགས། བསྟན་འཛིན་དཔལ་ཡོན་ལགས། A, E, I, Very good. O, U. Very good. བསྟན་འཛིན་བྱམས་མགོན་ལགས། A. ཨ་མ་ད་A། རྒན་ལགས། བསྟན་འཛིན་བྱམས་མགོན་ལགས་ཡིན་ད། ཨ་མ་དཔེ་ཡག་པོ་བྲིས། བསྟན་འཛིན་ཟླ་ཟེར་ལགས། Very good. Okay, བསྟན་འཛིན་བྱམས་མགོན་ལགས་ཁྱེད་རང་ལ་ད། What are the five vowels? E, A, E, E, I, O, U. Very good. A, E, I, O, U. བསྟན་འཛིན་ཟླ་ཟེར་ལགས། A, E, Very good. I, Very good. O, Very good. U. Good job. Now you got it. So you have to say A E I O U ལ་ནི་ཁྱང་མིང་གསུམ་ལ་བསྟན་འཛིན་ཚེ་རིང་དབྱངས་སྐྱིད་ལགས། Say, say མགྱོགས་པོ་མགྱོགས་པོ། A E I O U. A E I O U. Okay. བསྟན་འཛིན་དོན་གྲུབ་ལགས། A E I O U. A E I U. Very good. བསྟན་འཛིན་ཆོས་སྐྱོང་ལགས། ཆོས་སྐྱོང་། ཆོས་སྐྱོང་། ཆོས་སྐྱོང་འདི་ཁྱེད་རང་སྐད་བཀག་འདི། Okay, so five vowels are A E I O U. ཚང་མ་ང་ཉན། ཚང་མ་ང་ལ་ཉན། ཚང་མ། Eyes on me. Eyes on me. Okay. ད་ཁོ་ཆོས་སྐྱོང་ལགས་ཡིན་ད། ཆོས་སྐྱོང་ལགས་ད། A E I O U. Very good. Okay, now ཚང་མ་ང་ལ་ཉན་ཨ། Okay. ཁྱེད་རང་པེན་དང་དེབ་དང་ཚང་མ་མར་བཞག་བསྟན་འཛིན་ཚེ་རིང་དབྱངས་སྐྱིད་ལགས། You have to listen to me. Keep all the things down. ཚང་མ་མར་བཞག་ད་རྒན་ལགས་ཀྱིས། What are the five vowels? ལབ་ན། You have to say A E I O U. ཨ་ནི་རྒན་ལགས་ཀྱིས། What are the sound of vowels? ལབ་ན་ག་འདྲ་ལབ་དགོས་རེད། Sound of སྒྲ་ག་རེ་ལབ་ན། ཨེ་ཨེ་ཨེ་ཨི་ཨོ་ཨ། ཨེ་ཨེ་ཨི་ཨོ་ཨ། Sound སྒྲ་ག་རེ་ལབ་ན། You have to say ཨ་པ་ཀ་ས sound. ཨེ་ཨེ་ཨི་ཨོ་ཨ། ཨོ་ཨ། Yes. A E I O ཨ། Okay. ཨེ་ཨི་ཨོ་ཨ། ཨེ་ཨ་ཨེ་ཨི་ཨོ་ཨ། ཁྱེད་རང་འདི་ལ་ཨ་ལབ་ཡོད་ཨ། ཨི་ཨོ་ཨ། ཨི་ཨོ་ཨ། ཨ་ཨེ་ཨི་ཨོ་ཨ། ཨོ་ཨ། Very good. Okay. ཨི་ཨོ་ཨ། Okay, ཚང་མ་ཁ་ཁ་བསྡད། ཚང་མ་ཁ་ཁ་བསྡད། You have to keep quiet. ཁྱེད་རང་སོ་སོ་སྐད་བཀག་ཁྱེད་རང་སྐད་བཀག་ན་སྐད་བཀག I'm going to tell each one of you. ཁྱེད་རང་མི་གཅིག་གཅིག་བྱས་ནས་སྐད་ཆ་བཤད། བསྟན་འཛིན་ཚེ་རིང་དབྱངས་སྐྱིད་ལགས་སྐད་བཀག་ན། Okay, then I'm going to start from བསྟན་འཛིན་ཉི་མ, okay? བསྟན་འཛིན་ཉི་མ་ལགས། So ཁྱེད་རང་ཚོ་ཉན་དགོས་ད། རྒན་ལགས་ཀྱིས་བསྟན་འཛིན་ཉི་མ་ལབ་དུས། I'm also talking to you ར། ང་བསྟན་འཛིན་ཉི་མ་ལབ་དུས་ཁྱེད་རང་ཚོ་ལ་ལབ་དགོས། But I don't want to answer you. ཚང་མ་ཡ་འབུ་འགྲོ་ཟི་ལབ་ནི་འཕྲོད་མི་འདུག So I'm asking to བསྟན་འཛིན་ཉི་མ། And བསྟན་འཛིན་ཉི་མ will reply me, okay? གཅིག་པ་གཅིག་ཡང་ཁྱེད་རང་ཚོ་གིས་རྒན་ལགས་ག་ལབ་འདུག་ཉན་སྦྱང་དགོས་ད། Okay? ཤེས་སོང་ངས། བསྟན་འཛིན་ཉི་མ་ལགས། So རྒན་ལགས་ཀྱིས་གལ་སྲིད། What are the five vowels ལབ་ན། You have to say. A E I O A. U. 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 Yes. If I say, what are the sound of vowels ལབ་ན། A. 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 E. E. A. E. A. E. I. O. A. A. E. I. O. O. A. A. Very good. ག་ལབ་དགོས་རེད། A. E. A. E. E. I. I. O. O. A. A. Very good. ག་ལབ་དགོས་རེད། What are the sound of vowels? A. E. I. O. A. Very good. བསྟན་འཛིན་ཉི་མ་ལགས་ཁྱེད་རང་ཁ་གསལ་གནང་། ཨ་ནི་ཁྱེད་རང་སྦྱོང་བརྡར་བྱེད་ཨ། ཚེ་རིང་དབྱངས་སྐྱིད་ལགས་ཡིན་ད། ཚེ་རིང་དབྱངས་སྐྱིད་ལགས། I. Wait, ཁྱེད་རང་ཨ་ཙི་ཉི་མ་སྐད་བཀག་གནང་། A. Okay, བསྟན་འཛིན་ཚེ་རིང་དབྱངས་སྐྱིད་ལགས། What are the five vowels? What are the five vowels? I. ཡང་I ལབ། What are the five vowels? བང་བསྒྲིགས་ནས་ལབ། བང་བསྒྲིགས་ནས། མཛུ་གུ་གང་བང་བསྒྲིགས་ནས་ལབ་ས་རྒན་ལགས། དང་པོ་ག་རེ། དང་པོ་ག་ལི། I. A. དང་པོ་A. A. E. E. Okay, ཚེ་རིང་དབྱངས་སྐྱིད་ལགས་རྒན་ལགས་གསན་ཤིག་དེ། A། ང་མཉམ་བརྗེད་འདུག་ཤག A. E. I. O. U. Okay. What are the five vowels? A. A. E. I O U. So A E I O U. Say it quick. A E I O U. Yes, A E I O U. Close your eyes, say it 10 times. One, two, three. A E I O U. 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 ཁྱེད་རང་སྐད་གོ་མི་འདུག A E I O U. ཨོ་ཁེ། ཚེ་རིང་གིས་རྒན་ལགས་སྐད་གོ་འདུག་ཨ། ཁྱེད་རང་ངའི་སྐད་གོ་འདུག་ཨ། A E I O U ལབ་ཚར་ན། If I say, what are the sound of vowels ལབ་ན, you have to say ཨ་ཨེ་ཨི་ཨོ་ཨ། ག་ལབ་དགོས་རེད། ཨ་ཨེ་ཨི་ཨོ་ཨ། དེ་ཚེ་རིང་གིས་ལ། Okay, you revise བྱེད། ཁྱེད་རང་མར་བསྡད་revise བྱེད་ཡིན་ད། Now དགྲ་འདུལ་ཀུན་བཟང་ལགས། དགྲ་འདུལ་ཀུན་བཟང་ལགས་ཡིན་ད། ཚེ་རིང་གིས་ལ་mute བྱེད། Mute བྱེད་ས། དགྲ་འདུལ་ཀུན་བཟང་ལགས། What are the five vowels? A E I O U. Very good. What are the sound of vowels? ཨ་ཨེ། ཨ། ཨི་ཨོ་ཨ། Very good. དེ་དགྲ་འདུལ་ཀུན་བཟང་ལགས་དཔེ་ཡག་པོ་སྐྱོར་སོང་། This is for དགྲ་འདུལ་ཀུན་བཟང་ལགས། Very good. Okay. Now, so, བསྟན་འཛིན་ཆོས་སྐྱོང་ལགས། ཆོས་སྐྱོང་ལགས། ཨ། ཁྱེད། What are the five vowels? ཨ་ཨེ། Five vowels ག་རེ། ཨ་ཨེ་ཨི། A, start from A. A. E. A E I O U. Yes, A E I O U. A E I O U. O U. Okay. What are the five vowels? བསྟན་འཛིན་ཆོས་སྐྱོང་ལགས། A E I O U. Okay. What are the sound of vowels? ཨ། ཨེ། ཨ། ཨེ། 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 ཨ། ཨི། ཨི། ཨོ། ཨོ། ཨ། ཨ། Very good. ད་ཁྱེད་རང་དེ་སྦྱོང་བརྡར་བྱེད་དགོས་འདུག་ད། You have to སྦྱོང་བརྡར་བྱེད་ན་ཁྱུག་ཁྱུག་ཡ་མགྱོགས་པོ་མགྱོགས་པོ་ལ་སྦྱོང་བརྡར་བྱེད་དགོས། Okay. བསྟན་འཛིན་དོན་གྲུབ་ལགས། བསྟན་འཛིན་དོན་གྲུབ་ལགས། ཁྱེད་རང་ཡིན་ད། བསྟན་འཛིན་དོན་གྲུབ་ལགས་ཡིན་ད། བསྟན་འཛིན་དོན་གྲུབ་ལགས་ཁྱེད་རང་སྐད་པ། What are the five vowels? Vowels. Vowels ལྔ་ག་རེ་ག་རེ་རེད། ཨེ། ཨི། ཨའི། ཨོ། ཡུ། Very good. ཨ་ནི། What are the sound of vowels? ཨ། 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 ཨེ། ཨེ། ཨི། ཨི། ཨོ། ཨོ། ཨ། ཨ། ཨེ། ཨེ། ཨ། ཨ། ཨེ། ཨེ། ཨི། ཨི། ཨོ། ཨོ། ཨ། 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 ཨེ། ཨི། ཨོ། ཨ། ཨ། Very good. བསྟན་འཛིན་དོན་གྲུབ་ལགས་སྦྱོང་བརྡར་བྱེད་ཨ། ཁྱེད་རང་ཡག་པོ་ལབ་ཡོད། ཡག་པོ་ཤེས་ཀྱི་འདུག་མགྱོགས་པོ་ཤེས་ཀྱི་འདུག་སྦྱོང་བརྡར་བྱེད་འོ་ད། Okay. ཁྱེད་རང་གིས་ཨ། So ཁྱེད་རང་གིས་མགྱོགས་པོ་ག་ཚོད་ལབ་ཐུབ་ཐུབ་ལབ། ཨ་ཨེ་ཨི་ཨོ་ཨ། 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 Okay. Okay. བསྟན་འཛིན་བྱམས་མགོན་ལགས། ལ། What are the five vowels? ཨ། ཨེ། ཨི། ཨོ། What are the five vowels? So now you have to say A. No, A ནས་འགོ་བཙུགས། ཨ་ཡ། ཨེ། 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 ཨི། ཨི། I, A, O, E, U. I, O, U. Very good. What are the sound of vowels, Lana? A. A. E. E. O. E. O. O. A. U. E, E, I, O, A. E, E, I, O, A. Lindsay, Dazela, what are the sound of vowels? A, E, I, O, U. That's vowels. Kelai Khesi, what are the vowels? Now you have to say A, E, I, O, U. If I say, what are the sound of vowels? A, E, I, O, U. If I say, what are the sound of vowels? Na E, E, I, O, A. ཨ་པ་ཁ་ཏ་འདྲ་ལོ་རེད། A, E, O, A. Very good. བསྟན་འཛིན་དཔལ་ཡོན་ལགས, what are the vowels? Vowels ག་རེ། Vowels ང་ག་རེ་ག་རེ། ཡང་སྐད་ག་ཤི། A. E. I. O. A. O, U. U, U, very good. Any sound? A, E, I, O, A. Very good. བསྟན་འཛིན་ནོར་བཟང་ལགས། What are the five vowels? Vowel. A, E, I, O, U. བསྟན་འཛིན་ནོར་བཟང་ལགས་སྐད་བཀག་དང་། A, E, I, O, U. Ah, very good. Okay, sound of vowels ལབ་ན། A, E, I, O, A. Very good. ད་ཚང་མ་ཤེས་སོང་ངས། O. རྗེས་མའི་འཛིན་གྲྭ་ནང་རྒན་ལགས་ཀྱིས་གལ་སྲིད། Okay, རྗེས་མ་འཛིན་གྲྭ་ལ།